ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་རྗེས་སུ་ཡུ་རོབ་ཀྱི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་གྱི་ཕ་རྒྱུད་མེས་པོའི་འཁྲུངས་ཡུལ་ཨའི་ལན་གྱི་ཡུལ་གྱི་གྲོང་ཁྱེར་སྦར་ལི་ནའི་ནང་ལ་མི་མང་ཚོས་དགའ་སྟོན་ཆེན་པོ་བྱས་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱི་གཉེན་ཚན་ལོ་རི་ཏཱ་ཡིས་བརྗོད་དོན། It just hit us out of the blue, so it was exciting, but we're ང་ཚོས་གནས་ཚུལ་དེ་ཐོས་པའི་རྗེས་སུ་བསམ་ཡུལ་ལས་འདས་པའི་དགའ་ཚོར་ཆེན་པོ་བྱུང་། སྐུ་ཞབས་ཇོ་བྷའི་ཌེན་གྱིས་ཁོང་རང་གི་མི་རྒྱུད་འབྱུང་ཁུངས་རྒྱལ་ཁབ་ཨའི་ལན་ཡུལ་འདིའི་ཐོག་ལ་དགའ་སྤོབས་ཆེན་པོ་ཡོད་ཅེས་ཡང་ཡང་གསུང་གི་ཡོད་པ་དང་། ཁོང་གིས། དབྱིན་ཇིས་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་བྱ་རྒྱུ་འདི་ཡིས་བྱང་ཕྱོགས་ཨའི་ལན་གྱི་ཞི་བདེའི་གྲོས་མཐུན་འདི་ལ་གནོད་སྐྱོན་མི་ཡོང་བ་བྱེད་དགོས་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་སྔ་ལོ་ཁོང་གིས་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་ནི་ཌོ་ནལ་ཏྲམ་གྱི་རྗེས་འབྲང་པ་ཞིག་རེད་ཅེས་ཀྱང་གསུངས་ཡོད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་དབྱིན་ཇིའི་སྲིད་བློན་ཇོན་སན་གྱིས་ཁོང་གིས་ཨ་མི་རི་ཀའི་ནང་ལ་སྲིད་གཞུང་གསར་པ་ཞིག་ཡོང་རྒྱུར་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། I think there is far more that the United ངའི་བསམ་ཚུལ་བྱས་ན་དབྱིན་ཡུལ་རྒྱལ་ཁབ་འདི་དང་ཨ་མི་རི་ཀའི་ནང་སྲིད་གཞུང་དེ་དང་མཉམ་དུ་དུས་རྟག་ཏུ་འགལ་ཟླ་ལས་ལྷག་ཙམ་མཐུན་འབྲེལ་བྱེད་རྒྱུའི་རྒྱུ་མཚན་མང་པོ་ཡོད་རེད། than divides us. ཡུ་རོབ་མཉམ་འབྲེལ་གྱིས་ཀྱང་སྐུ་ཞབས་ཇོ་བྷའི་ཌེན་བདམས་ཐོན་བྱུང་བ་དེ་ལ་དགའ་བསུ་ཞུས་ཡོད་པ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྲིད་འཛིན་ལྕམ་ཨུར་སུ་ལ་ཝོན་ལེ་ནན་གྱིས་གསུངས་དོན། Together, we will address pressing global challenges. ང་ཚོས་ཕན་ཚུན་མཉམ་འབྲེལ་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཏོག་དབྱིབས་ནད་རིམས་དང་དེའི་རྐྱེན་གྱིས་དཔལ་འབྱོར་གྱི་དཀའ་ངལ་དང་གནམ་གཤིས་འགྱུར་ལྡོག་དང་རང་བྱུང་སྐྱེ་དངོས་ཉམས་རྒུད་ཀྱི་དཀའ་ངལ་དང་རྒྱལ་སྤྱིའི་བདེ་འཇགས་དང་སྒྲིག་ཁྲིམས་གཞིར་འཛིན་པའི་རྒྱལ་སྤྱིའི་ལམ་སྲོལ་ལ་ལེགས་བཅོས་གཏོང་རྒྱུ་སོགས། རྒྱལ་སྤྱིའི་ཐོག་ལ་གདོང་ལེན་བྱེད་བཞིན་པའི་དཀའ་ངལ་འདི་དག་སེལ་ཐབས་སུ་ལས་དོན་མཉམ་རུབ་བྱེད་དགོས་ཀྱི་རེད། And the reform of the rules-based multilateral system. དེ་དང་ཕྱོགས་མཚུངས་འཇར་མ་ནིའི་སྲིད་བློན་ལྕམ་ཨང་ཀི་ལ་མར་ཀེལ་གྱིས་ཀྱང་རེས་གཟའ་ཟླ་བའི་ཉིན་མོ་ཁོང་རང་གི་དགོངས་ཚུལ་དེ་དག་གསུངས་ཡོད་པ་རེད། Amerika ist und bleibt unser wichtigster Verbündeter. ཨ་མི་རི་ཀ་ནི་དུས་རྟག་ཏུ་ང་ཚོ་ཡུ་རོབ་ཀྱི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་དེ་ཡིན་པ་ལྟར་མུ་མཐུད་ནས་གནས་ཀྱི་རེད། འོན་ཀྱང་ཁོང་ཚོས་ང་ཚོས་ཀྱང་རང་གི་བདེ་འཇགས་ཀྱི་ཐོག་ལ་འགན་འཁུར་ཆེ་ཙམ་བྱེད་དགོས་པའི་རེ་འདུན་བྱེད་བཞིན་པ་འདི་ཡང་བདེན་པ་རེད། ཡུ་རོབ་མཉམ་འབྲེལ་གྱིས་ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ནང་ལ་ཕྱིར་ལོག་ཡོང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་དེ་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་དང་། ཨི་སི་རལ་གྱི་སྲིད་བློན་གྱིས་སྐུ་ཞབས་ཇོ་བྷའི་ཌེན་ལ་འཚམས་འདྲི་གནང་བའི་སྐབས་དེར། གྲོས་མཐུན་འདིའི་སྐོར་ལ་གླེང་སློང་གནང་མེད་པ་རེད། קשר אישי ארוך וחם. ངས་ཇོ་བྷའི་ཌེན་ནི་ཨི་སི་རལ་རྒྱལ་ཁབ་ཀྱི་མཛའ་གྲོགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། מכיר אותו כידיד גדול של מדינת ישראל. ཡང་ཨི་རན་གྱི་སྲིད་བློན་སྐུ་ཞབས་ཇཱ་ཝེད་ཛཱ་ཧྥ་རི་གིས་ཊུ་ཊར་དྲ་རྒྱའི་ཐོག་ལ། སྲིད་འཛིན་ཌོ་ནལ་ཏྲམ་ནི་ཉིན་གྲངས་70འི་རྗེས་སུ་ཕེབས་རྒྱུ་རེད། ཡིན་ན་ཡང་ང་ཚོ་ནི་མུ་མཐུད་ནས་གནས་ཀྱི་རེད། རང་གི་བདེ་འཇགས་དེ་གཞན་གྱི་ཐོག་ལ་རེ་ལྟོས་བྱེད་རྒྱུ་དེ་ཡག་པོ་མ་རེད། ང་ཚོས་མི་མཐུན་པའི་དཀའ་རྙོག་དེ་དག་ཐག་གཅོད་བྱེད་རྒྱུར་ཁྱིམ་མཚེས་རྒྱལ་ཁབ་ཚོ་དང་གྲོས་མོལ་བྱེད་རྒྱུར་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་རྒྱ་ནག་ནི་དེང་སྐབས་ཨ་མི་རི་ཀ་དང་ཁ་གཏད་ཚོང་དོན་དམག་འཐབ་ཞིག་གི་ནང་ལ་ཚུད་ཡོད་པ་དང་། རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་སྐུ་ཞབས་ཇོ་བྷའི་ཌེན་བདམས་ཐོན་བྱུང་བ་འདི་ཡིས་ཡུལ་གཉིས་ཀྱི་དབར་ལ་འབྲེལ་བ་དེ་ལ་འགྱུར་བའི་ཤུགས་རྐྱེན་ཡོང་གི་རེད་ཅེས་བརྗོད་པ་ལས། དེ་མིན་འགྲེལ་བརྗོད་རྒྱ་ཆེ་བ་གང་ཡང་བྱེད་ཀྱི་མེད་པ་རེད། དེ་དང་ཕྱོགས་མཚུངས་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བ་ཚོས་རྒྱ་ནག་པེ་ཅིན་སྲིད་གཞུང་ལ་ངོ་རྒོལ་བྱེད་བཞིན་པར་བརྟེན། ཁོང་ཚོས་ཨ་མི་རི་ཀའི་ཕྱོགས་ནས་རྒྱ་ནག་གི་ཐོག་ལ་འབྲེལ་བ་དེ་དག་འབྱུང་འགྱུར་ཞི་འཇམ་དུ་འགྲོ་སྲིད་པའི་བློ་འཚབ་ཡང་བྱེད་ཀྱི་ཡོད་པ་རེད། ཧོང་ཀོང་བ་འདི་ཡིས་བརྗོད་དོན། 而我認為喺而家好多國家都極 དེང་སང་རྒྱལ་ཁབ་མང་པོ་ཞིག་གི་ནང་ལ་སྲིད་དབང་གཅིག་སྡུད་དབང་འཛིན་པ་བསྐྱར་ལངས་བྱེད་བཞིན་པའི་དུས་སྐབས་འདི་ལ། སྐུ་ཞབས་ཇོ་བྷའི་ཌེན་གྱིས་ཞི་འཇམ་ཆེ་བའི་ལངས་ཕྱོགས་ཤིག་འཛིན་སྲིད་ཀྱི་རེད། 明確嘅政策去對付一啲 མཐའ་དོན་དུ་རྒྱ་ནག་དང་ར་ཤི་ཡ་ཡིས་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་ཊྲམ་གྱི་འོས་བསྡུའི་གྲུབ་འབྲས་ཀྱི་སྐོར་ལ་ཁྲིམས་ཐོག་ནས་རྩོད་གླེང་བྱེད་བཞིན་པ་རེད་ཅེས་བརྗོད་ནས། སྐུ་ཞབས་ཇོ་བྷའི་ཌེན་སྲིད་འཛིན་ལ་བདམས་ཐོན་གྱི་རྒྱལ་ཁ་འདིའི་སྐོར་ལ་ད་ལྟ་བར་དུ་གཞུང་འབྲེལ་གྱི་གླེང་སློང་བྱས་མེད་པ་རེད།